སྤྱི་ཟླ་9པའི་ཚེས་16ཉིན་བོད་མིའི་སྒྲིག་འཛུགས་དབུས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་བདུན་རེའི་གསར་འགོད་གསལ་བཤད་སར། ཚོགས་ཆུང་གི་མགྲིན་ཚབ་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས། འདས་པའི་བདུན་ཕྲག་འདིའི་ནང་རྒྱ་གར་དང་བལ་ཡུལ་ཁུལ་གྱི་བོད་མིའི་ཁྲོད་ནད་པ་གསར་པ་36ཐོན་ཡོད་པ་དང་། དེའི་ནང་བཞུགས་སྒར་རྡ་རམ་ས་ལ་ནས་ཀྱང་ཁག་ཅིག་ཐོན་ཡོད་སྐོར་བཅས་པ་ངོ་སྤྲོད་གནང་སོང་ལ། ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་གཙོ་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་སུ་ཞལ་པར་བརྒྱུད་བཀའ་འདྲི་ཁག་ཅིག་ཞུས་སྐབས། བཞུགས་སྒར་ནས་གསར་དུ་ཐོན་པའི་ནད་པའི་ཁྲོད་ཕྲན་བུའི་ནད་རྟགས་ཡོད་མཁན་གཅིག་གཉིས་ལས་གཞན་པ་ཚོར་ནད་རྟགས་སོགས་གང་ཡང་མེད་སྐོར་གསུངས་པ་དང་ཆབས་ཅིག་ནད་རླབས་གསུམ་པའི་སྔོན་འགྲོ་དང་གཞན་བཞུགས་སྒར་ཁུལ་དུ་ནད་འབུ་ཁྱབ་གདལ་འགོག་ཆེད་དབུས་སྣེ་ལེན་ཁང་དུ་ཡོད་པའི་ཏོག་དབྱིབས་གཉན་རིམས་གསོ་བཅོས་ཁང་དེ་སླར་ཡང་སྒོ་ཕྱེ་ཡོད་སྐོར་གསུངས་སོང་། ཅིག་ནད་རྟགས་ཡོད་པ་ག་རེ་གང་འཚམ་ཅིག་རེ་ཟུང་རེ་ཟུང་ཐོན་ཡོང་གི་ཡོད་དུས། ཡང་ནང་གི་མཐུན་རྐྱེན་མེད་པ་དང་། ཨ་ནི་ཅིག་གི་ནང་མི་མང་པོ་ཡོད་པ་དང་དེ་ཚོ་ལ་དཀའ་ངལ་ཡོད་པ་སོང་ཙང་། ཨ་ནི་ང་ཚོ་གསོ་བཅོས་ཁང་འདི་གཟའ་ཟླ་བའི་ཉིན་གུང་རྒྱབ་ནས་ཞོགས་ཀས་འདི་ཚོགས་འདུ་བྱས། ཉིན་གུང་རྒྱབ་ནས་སྒོ་ཕྱེ་བ་ཅིག་རེད། ད་འདི་གའི་འདི་ང་ཚོ་ད་ལྟ་སྒོ་ཕྱེ་ཡ་དེ་ནད་རླབས་གསུམ་པ་བྱུང་བ་འདྲ་བྱས་ན། ཨ་ནི་ད་ལྟ་ནས་ག་ལེ་ག་ལེ་སྒོ་ཕྱེ་བྱས་ནས་ཁོ་ལས་ཀ་བྱེད་ཡ་དང་དེ་གའི་འདི་རྒྱུན་ཆགས་འགྲོ་ཡ་གི་ཆེད་དུ། ཨ་ནི་ད་ལྟ་ནས་ང་ཚོ་སྒོ་ཕྱེ་བཞག་པ་ཅིག་རེད། འདས་པའི་ཟླ་བ་གཅིག་ཙམ་ནང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་དབུས་པའི་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གི་ཚོགས་མི་ཡོངས་རྫོགས་བོད་མི་གནས་སྡོད་ས་ཁུལ་ཁག་ཏུ་ཏོག་དབྱིབས་གཉན་རིམས་ནད་རླབས་གསུམ་པའི་གྲ་སྒྲིག་གི་སྔོན་འགོག་དང་འབྲེལ་བའི་སྐོར་སྐྱོད་ལ་ཕེབས་ནས་ཕྱིར་ལོག་ཟིན་ཡོད་སྟབས། ཁོང་རྣམས་ལྷན་འཛོམས་ཀྱིས་ཚོགས་ཆུང་རིམ་པའི་གནས་སྟངས་ཐད་བཀའ་བསྡུར་གནང་ཡོད་དུས། སྤྱི་ཡོངས་ཀྱི་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུ་སྐབས། ད་ལྟའི་ཆ་ལ་ས་གནས་སོ་སོ་ལ་ཡང་མཐུན་རྐྱེན་ཆ་ཚང་ཡོད་བསྡད་པ་ཞིག་རེད་ཤག་མཐུན་རྐྱེན་ཡག་ཐག་ཆོད་འདུག་ད་ཡིན་ནའི་མཐུན་རྐྱེན་ཡོད་པ་འདི་བེད་སྤྱོད་ཚད་ལྡན་བཏང་ཡ་ལ་ད་ས་གནས་སོ་སོ་གི་ག་རེ་ཟེར་བགོ་བཤའ་རྒྱབ་སྟངས་རེད། དེ་ག་ནང་བཞིན་ཨ་ནི་དུས་ཐོག་ལ་ཡ་བེད་སྤྱོད་བཏང་སྟངས་རེད། དེ་ག་དེ་ས་གནས་སོ་སོ་གི་ད་འགན་ནང་ལ་ཡོད་བསྡད་པ་ཅིག་རེད། ས་གནས་ཁ་ཤས་ལ་ཡ་ཏོག་དབྱིབས་གཉན་རིམས་19གི་ཅིག་དེ་བ་ལ་ཡ་ཞེད་སྣང་ཞེ་པོ་ཅིག་བྱས་བྱས་ནས་ཕན་ཚུན་རོགས་པ་བྱས་དེ་ག་དེ། ཨ་ནི་ཞེད་སྣང་དང་དངངས་སྐྲག་གིས་མ་བྱས་པ་དེ་འདྲ་ཡོང་གི་ཡོད་ས་རེད། ད་ཞེད་སྣང་བྱེད་ཡ་མ་རེད། དོ་སྣང་བྱེད་ཡ་རེད། སུ་ག་པར་འདུག་ཨ་ནི་དོ་སྣང་བྱས་ནས་ཨོ་ད་དེ་ལ་ཡ་ཨ་ནི་རོགས་པ་ག་རེ་དགོས་འདུག་ཕན་ཚུན་དོ་སྣང་བྱས་བྱས་ནས་རོགས་པ་བྱེད་ཡ་དང་། ཨ་ནི་ནད་ཡམས་སྔོན་འགོག་གི་ཆེད་དུ་དོ་སྣང་བྱེད་ཡ། དོ་སྣང་བྱེད་ཡ་རེད་མ་གཏོགས་ཞེད་སྣང་བྱེད་པ་གིས་རྩ་བ་ཉིད་ནས་ང་ཚོ་ལ་ཡ་ཕན་ཐོགས་ཡོད་མ་རེད་དེ་ཞུ་ཡ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ལགས་དགུང་གྲངས་71ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩིའི་སླད། བཞུགས་སྒར་ཁུལ་གྱི་འཕགས་བོད་ཀྱི་ཚོགས་པ་ཁག་ཅིག་ཐུན་མོང་གིས་རིན་མེད་ཐོག་ཏོག་དབྱིབས་ནད་དུག་བརྟག་དཔྱད་དང་སྨན་ཁབ་སྐྱོན་རྒྱུའི་ལས་གཞི་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།